བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ད་རིང་ང་ཚོ་སློབ་ཚན་དེ་མར་མུ་མཐུད་འགྲོ་གི་རེད་བ། བྱིས་པ་དག་ཡིག་དེ་རེད་བ། དེ་དང་ཁ་སང་ང་ཚོ་བརྗོད་དེ་རེད། བྱིས་པ་དག་ཡིག་འདི་ཡིན་པ། ལྐུགས་ལྐུགས་པ་བར་དུ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ག་ས་གུ་ལ་གུག་བར་དུ་རེད་བ། རེད་བ། ཨ་ནི་ད་དེ་རིང་ང་ཚོ་ག་རེ་འགོ་བཙུགས་ཡོད་ལབ་ན། འདི་མར་མུ་མཐུད་ནས་ལ་གུག་གི་རྗེས་ལ་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ག་ས་གུ་གུག་རེད་བ། འོ་འདི་གི་རྗེས་ནས་ཨ་ནི་འདི་རེད། ད་དང་པོ་ང་ཚོ་ཡིན་པ། ཀ་ར་ཀོ་ཀྱོ་ཞེ་ས་དང་། ཀ་བ་ཀོ་བ་ཀོ་རྐྱང་ཡིན། སྐོར་བ་སྐོར་དང་སྐོར་མཛད་དང་། ས་ད་སྐོར་བ་ས་སྐོར་ཡིན། རྒྱལ་བའི་སྐུ་ནི་ས་སྐུ་ལ། རྐུ་མ་དང་ནི་ར་རྐུ་ཡིན། ཀུ་ཅོ་ཞེས་པ་ཀུ་རྐྱང་ལ། ཨ་ནི་ལྐུགས་པ་དང་ནི་ལ་གུག་ཡིན། དེ་བར་དུ་ང་ཚོ་དང་པོ་ཕྱིན་ཚར་བ་རེད་བ། ད་ད་རིང་འདི་འདི་ནས་ད་བ། དེ་རིང་གི་སློབ་ཚན་འདི་ད་མར་མུ་མཐུད་ཅིག་རེད་བ། མུ་མཐུད་འགྲོ་ཡ་རེད་ད། ལྐུགས་པ་དང་ནི་ལ་གུག་ཡིན། དེ་རྗེས་ལ་བཀྲ་ཤིས་དང་ནི་བ་ཀྲ་ལ། མགོ་བའི་སྐྲ་ནི་ས་སྐྲ་ཡིན། དུས་ལ་སྔ་བ་ས་སྔ་ལ། ཐུགས་ལ་མངའ་བ་མ་སྔ་ཡིན། གདུང་བའི་གདུང་ནི་ར་གདུང་ལ། གྲངས་ཀྱི་གྲངས་ནི་ལ་གྲངས་ཡིན། གོང་མའི་བསྔགས་པ་མ་བསྔགས་ལ། སྔགས་འདྲེན་པ་དང་སྔགས་པ་རྣམས། གསང་སྔགས་ཡིན་པས་ཤེས་པར་བྱ། གོང་མའི་དྲུང་ནི་ད་དྲུང་ལ། སྤྱང་གྲུང་འཛོམས་པ་ག་གྲུང་ཡིན། དྲུང་དུ་མཇལ་བ་མ་མཇལ་ལ། བུ་ལོན་འཇལ་བ་འ་འཇལ་ཡིན། བྱས་ཙང་འདི་རྩ་བ་འདི་རྣམ་པ་ཚོ་གི་ངག་ཐོག་དགོས་ཀྱི་རེད་བ། བྱས་ཙང་རྩ་བ་འདི་ཉུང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 ་མ་ཤེས་གོ་མར་ཉི་མ་རེ་རེ་རེད་བ། བྱས་ཙང་འདི་ཉུང་ཉུང་འདི་ལམ་སང་རྣམ་པ་ཚོ་གི་འདི་སྦྱོང་བརྡར་ཡོད་པ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་དང་པོ་དེ་ག་རེད། བཀྲ་ཤིས་དང་ནི་བ་ཀྲ་ལ། བ། མགོ་བའི་སྐྲ་ནི་ས་སྐྲ་ཡིན། དུས་ལ་སྔ་བ་ས་སྔ་ལ། ཐུགས་ལ་མངའ་བ་མ་སྔ་ཡིན་ཟེར་རེད་བ། བཀྲ་ཤིས་ལ་བཀྲ་ཤིས། བ་འོ་ཀ་ར་བཏགས་བཀྲ་ཤ་གི་ཤིས། བཀྲ་ཤིས་ནི་བཀྲ་ཤིས་བདེ་ལེགས་ཞོགས་པ་འདི་རེད་བ། བཀྲ་ཤིས་བདེ་ལེགས་བཀྲ་ཤིས་མིང་འདི་འདྲའི་གི་བཀྲ་ཤིས་བྲིས་པ་ཡིན་ན་བ་ཀྲ་རེད། བ་འོ་ཀ་ར་བཏགས་བཀྲ་རེད། མགོ་གི་སྐྲ་དེ་དག་ཆ་བྲིས་པ་ཡིན་ན་ས་ཀ་བཏགས་སྐ་ར་བཏགས་སྐྲ་རེད། དུས་ཚོད་ཀྱི་ས་སྔ་དང་སྔ། ཞོགས་པ་སྔ་པོ། སྔ་དྲོ་བདེ་ལེགས་ལབ་ཡ་ཅིག་རེད་བ། ད་འདི་དུས་ཚོད་ལ་ས་ལ་ས་སྔ་དང་སྔ་བྲིས་རེད། ས་སྔ་རེད་བ། ཐུགས་ལ་མངའ་བ། ཨ་ནི་ཐུགས་ལ་མངའ་བ་ལབ་ན་སེམས་ནང་བཞག་ཡ། འོ་དེ་མངའ་བ་ལབ་ན་མ་འོ་ང་མངའ་ཐུགས་རེད། གདུང་བའི་གདུང་ན་ང་རང་ནམ་རྒྱུན་རྔ་བརྡུང་བསྡད་ཡ་གི་རྔ་དེ་ལ་ར་ང་བཏགས་རྔ་རེད་བ། གྲངས་ཀ་གི་གྲངས་དེ་ལ་ལ་ང་བཏགས་ལངས་རེད་བ། གྲངས་ཀྱི་གྲངས་ནི་ལ་ལངས་ཡིན། ལ་ལངས་ལ་ང་བཏགས་ལངས་རེད། གོང་མའི་བསྔགས་པ་རེད་བ། ད་སོ་སོ་ལས་གོང་མ་གོང་མ་གི་ཨ་ནི་བསྔགས་པ་ཡིན་ན་མ་སྐད་ཆ་བཤད་པ་དེ་མ་བསྔགས། མ་འོ་ང་ཀ་བསྔགས་རེད། སྔགས་འདྲེན་པ་དང་སྔགས་པ་རྣམས། སྔགས་འདྲེན་ལབ་ན་སྔགས་བགྲང་མཁན་དེ་ཚོ་རེད་བ། སྔགས་པ་དེ་ཚོ་ལ་ས་ང་བཏགས་སྔ། ག་ས་སྔགས་འབྲི་དགོས་རེད། གསང་སྔགས་ཟེར་བ་གསང་སྔགས། གོང་མའི་དྲུང་ནི་ད་དྲུང་ལ། མི་རྒན་པ་དང་བླ་མ་དང་དེ་འདྲའི་འགྲམ་ལ་འགྲོ་ཡ་དེ་ལ་ད་ར་བཏགས་དྲ་ཞབས་ཀྱུ་དྲུང་དྲུང་དྲུང་རེད་བ། དེ་ཀྱང་ད་དྲུང་ཟེར་རེད་བ། ད་ར་བཏགས་དྲ་ཞབས་ཀྱུ་དྲུང་དྲུང་རེད་བ། སྤྱང་གྲུང་འཛོམས་པ་ལ་མི་སྤྱང་པོ་དེ་འདྲ་ལ་ག་གྲུང་། ག་ར་བཏགས་གྲ་ཞབས་ཀྱུ་གྲུང་གྲུང་རེད། དྲུང་དུ་མཇལ་བ་མ་མཇལ། ཨ་ནི་འགྲམ་ལ་མཇལ་བ་ཐུག་པ་དོན་དག་རེད་བ། མཇལ་བ་ལབ་ན་དེ་དང་མ་འོ་ཇ་ལ་མཇལ་ཐུག་རེད། བུ་ལོན་འཇལ་བ། ང་ཚོ་གཅིག་གཅིག་ནས་པེ་ཤ་གཡར་དང་ཅ་ལག་གཡར་ནས་བུ་ལོན་ཕར་རང་འཇགས་སྤྲད་དེ་ལ་འ་འོ་ཇ་ལ་འཇལ་ཐུག་རེད། ད་དེ་བ་དེ་ད་དེ་རིང་ང་ཚོ་རེད་བ། དེ་དང་དེ་སི་ཨ། བཀྲ་ཤིས་དང་ནི་བ་ཀྲ་ལ། མགོ་བའི་སྐྲ་ནི་ས་སྐྲ་ཡིན་ཟེར་རེད་བ། བ་འོ་ཀ་ར་བ། བ་འོ་ཀ་ར་བཏགས་བྲ། བ་ཀྲ། ད་དེ་དག་ཡིག་སྐབས་སུ་ལ་རེད་བ། བ་ཀྲ་ས་སྐྲ་རེད་བ། དེ་ཚོ་མ་ཡོང་གི་འདུག་བ། དེ་ཙམ་པ་ལ་ཀློག་པའི་སྐབས་སུ་ལ་ཡང་འདི་ལ་ཡང་འདི་ཀློག་ཡ་མ་རེད་ད། བཀྲ་ཤིས་ནི་བ་ཀྲ་རུ་དང་རུ་དེ་ནི་ཁྱོན་ཀློག་ཡ་མ་རེད་ད། ད་འདི་ང་ཚོ་སྦྱོང་བརྡར་རང་རེད། བ་ཀྲ། བ་ལ་བ་འོ་ཀ་ར་བཏགས་བྲ། བ་སྔོན་འཇུག་དགོས་རེད། ཀ་ར་བཏགས་བྲ། བ་ནི་ས་སྔོན་འཇུག་ཡིན་ན་ས་ཀ་བཏགས་སྐ་ར་བཏགས་སྐྲ། ས་སྐྲ། བ་ཀྲ་ས་སྐྲ། ད་བྲིས་པའི་སྐབས་སུ་ལ་ག་འདྲ་བྲིས་དགོས་རེད། བ་འོ་ཀ་ར་བཏགས་བྲ། ཤ་ཀྱུ་ཤི་ད་ཤིས། བཀྲ་ཤིས་ལབ་འགྲོ་བ། བཀྲ་ཤིས་བདེ་ལེགས་ལབ་འགྲོ་བ། བཀྲ་ཤིས་བདེ་ལེགས་ཀྱི་དག་ཆ་དེ་བ་འོ་ཀ་ར་བཏགས་བྲ། ཤ་ཀྱུ་ཤི་ད་ཤིས། བཀྲ་ཤིས། བ་ཀྲ་རེད་བ། ཨ་ནི་བ་འོ་ད་འགྲེང་བུ་དེ་ལ་ལེ་ག་ས་ལེགས། བཀྲ་ཤིས་བདེ་ལེགས་རེད་བ། བ་ཀྲ་བྱས། ད་ས་སྐྲ་ཡིན་ན་སྐྲ་ནག་པོ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་སྐྲ་རེད་བ། སྐྲ་ནག་པོ། མགོ་ཡི་སྐྲ་བྲིས་པ་ན་ས་ཀ་བཏགས་སྐ་ར་བཏགས་སྐྲ། མགོ་ཡི་སྐྲ་རེད་བ། བྱས་ཙང་འདི་བ་ཀྲ་དེ་ལ་བཀྲ་ཤིས། བཀྲ་ཤིས་བདེ་ལེགས། དེ་ཚོ་ཚང་མ་ལ་བ་ཀྲ་བྱས་བྱས། མགོ་གི་སྐྲ་དང་སྐྲ་ནག་པོ་སེར་པོ་དེ་འདྲས་ཡིན་ན་ཨ་ནི་ས་ཀ་བཏགས་སྐ་ར་བཏགས་སྐྲ་བེད་སྤྱོད་བཏང་ཡ་བྱས་རེད་བ། བ་ཀྲ་དང་ས་སྐྲ། དེའི་རྗེས་ལ། དུས་ལ་སྔ་བ་ས་སྔ་ལ། ཐུགས་ལ་མངའ་བ་མ་སྔ་ཡིན། དུས་ཚོད་ཀྱི་ཞོགས་པ་སྔ་དྲོ་རེད་བ། སྔ་ལངས་འདི་ཚོ་བྲིས་པ་ཡིན་ན་ས་ང་བཏགས་སྔ་བྲིས་དགོས་རེད། དེ་ས་ང་བཏགས་སྔ། ས་སྔ་རེད་བ། ས་སྔ་ལབ་ན་ས་ང་བཏགས་སྔ་རེད། ད་ས་ང་བཏགས་སྔ་ད་ར་བཏགས་དྲ་ན་དྲོ། སྔ་དྲོ་ལབ། སྔ་དྲོ་དག་ཆ་དེ་རེད་བ། ས་ང་བཏགས་སྔ་ད་ར་བཏགས་དྲ་སྔ་དྲོ་བདེ་ལེགས་རེད་བ། ཞོགས་སྔ་ལངས་ལབ་ན་ཞོགས་པ་སྔ་མོ་ནས་ཡར་ལངས་ཡ་དེ་ལ་ཞོགས་སྔ་ལངས། ས་ང་བཏགས་སྔ་རེད་བ། ས་སྔ་ཟེར། མ་འོ་ང་མངའ་རྒྱལ་པོའི་མངའ་ཐང་། ཡ་རེད་བ། རྒྱལ་པོའི་མངའ་ཐང་བྲིས་པ་ཡིན་ན་མ་འོ་མངའ་ཐང་ཟེར་དགོས་རེད་བ། མངའ་ཐང་རྒྱས་པོ་ཤོད་ན་སྐྱིད་པོ་ཡོང་ཤོག་ལབ་རེད་བ། རྒྱལ་པོའི་མངའ་ཐང་། ཡོན་ཏན་མངའ་ལབ་ན་སློབ་སྦྱོང་དུ་དཔེ་ཡག་པོ་ཡོད་བསྡད་པ་དེ་ལ་ཡོན་ཏན་ལ་མངའ་བ་མ་འོ་མངའ་མངའ་རེད་བ། མ་མངའ་བྲིས་དགོས་རེད། མ་འོ་མངའ་མངའ། ད་དེ་བེད་སྤྱོད་བཏང་དུས་དེ་རྣམ་པ་ཚོ་འདི་གཅིག་པུ་རེད་ད། མཁྱེན་པ་གཅིག་པུ་རེད་ད། ད་ར་ང་བཏགས་རྔ་དང་ལ་ང་བཏགས་ལྔ་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། ར་ང་བཏགས་རྔ་ཡིན་ན་ང་རང་རྔ་རྡུང་ཡ་དེ་བས་ན་ར་ང་བཏགས་རྔ་བྲིས་དགོས་རེད། རྔ་རྡུང་རེད་བ། རྔ་ཡབ་ལབ་ན་ད་གཡག་རྔ་མ་དང་བ་ཕྱུགས་རྔ་མ་དང་དེ་ཚོ་གི་ཨ་ནི་རྒྱུག་པ་ག་རེ་བྱས་ན་དེ་གཙང་མ་བཟོ་ཡོད་དོ། དེ་ལ་རྔ་ཡབ་ལབ། རྔ་ཡབ། ཨོ་རྔ་ཁྲི་ལབ་ན་རྔ་བཞག་སའི་གི་རྒྱུག་པ་དེ་ཨ་ནི་གཞུག་གུ་དེ་ལ་རྔ་ཁྲི། རྔ་བཞག་ས་དེ་ལ་རྔ་ཁྲི་རེད་བ། ད་ར་ང་བཏགས་རྔ་བྲིས་དེ་ཚང་མ་ལ་རྔ་ཡབ། རྔ་ཁྲི་རེད་བ། རྔ་རྡུང་འདི་ཚོ་ལ་ར་ང་བཏགས་རྔ་བྲིས་དགོས་རེད། ད་ལ་ལྔ་དེ་ལ་གྲངས་ཀ་གྲངས་ཀ་ལྔ་ལ་བྲིས་པ་ཡིན་ན་ར་ང་བཏགས་རྔ་བྲིས་ན་ནོར་རེད་བ། ག་རེ་བྲིས་དགོས་རེད། ལ་ང་བཏགས་ལྔ་བྲིས་དགོས་རེད་བ། བྱས་ཙང་གྲངས་ཀའི་ལྔ་ཡི་འབྲི་ཚུལ་རེད། ལ་ང་བཏགས་ལྔ་དེ་ལ་ལྔ་ལབ་རེད་བ། ལ་ང་བཏགས་ལྔ། ཨ་ནི་ང་ལ་སྒོར་ལྔ་ཡོད་ཟེར་ན་ལ་ང་བཏགས་ལྔ་རེད་བ། ང་ལ་སྤུན་མཆེད་ལྔ་ཡོད་ལབ་ཡིན་ན་ལ་ང་བཏགས་ལྔ། འོ་དེ་བེད་སྤྱོད་བཏང་དགོས་རེད། དེ་ནས་གོང་མའི་སྔགས་པ་མ་སྔགས་ལ། སྔགས་འདྲེན་པ་དང་སྔགས་པ་རྣམས་གསང་སྔགས་ཡིན་པ་ཤེས་པར་བྱ་ཟེར་བ། གོང་མའི་སྔགས་པ་མ་སྔགས་མ་འོ་སྔགས་ག་ས་སྔགས་དེ་བོ་སྔགས་ཉོ་ཅ་ལག་དེ་འདྲས་སྔགས་པ་ཡིན་ན་ཡ་བ་ཨ་ནི་མ་འོ་སྔགས་ག་ས་སྔགས་དེ་བོ་རེད་བ། ཕོ་ཉ་སྔགས་པ་ལབ་ན་མི་ད་བླ་མ་དང་དེ་འདྲས་ཀྱི་ལུང་པ་གཞན་པ་ལ་ལན་སྐྱེལ་ག་བཏང་དགོས་ན་དེ་ལ་ཡ་ཕོ་ཉ་ལབ་ཀྱི་རེད་བ། སྔགས་པ་ལབ་ན་བཏང་བའི་དོན་དག་རེད་བ། སྔགས་རེད་བ། མ་འོ་སྔགས་ག་ས་སྔགས་འགྲིག་རེད། ཅ་ལག་སྔགས་པ་ཡིན་ན་མ་འོ་སྔགས་ག་ས་སྔགས། ཁྲོམ་ལ་ཅ་ལག་ཉོ་ཡ་དེ་ལ་སྔགས་པ་ཡིན་ན་མ་འོ་སྔགས་ག་ས་སྔགས་རེད་བ། ད་གསང་སྔགས་ལབ་ཡ་དེ་སྔགས་དོན་དག་རེད། ཨ་ནི་དཔེ་ཆ་འདི་འདྲའི་ནང་ལ་ལེགས་སྦྱར་སྐད་དེ་འདྲ་འདུག་བ། སྔགས། འོ་དེ་ལ་གསང་སྔགས་དང་སྔགས། རིག་སྔགས། སྔགས་ཀྱི་རིགས་འདྲ་མི་འདྲ་ཡོད་ཀྱང་རིག་སྔགས། སྔགས་སློབ་ཁང་ལབ་ན་སྔགས་སྦྱང་སའི་གི་སློབ་སྦྱོང་བྱེད་ས་གི་ཁང་ལག་ནས་དེ་གཙུག་ལག་ཁང་དེ་ལ་ཨ་ནི་སྔགས་སློབ་ཁང་། སྔགས་སྦྱང་ས། སྔགས་ས་ང་བཏགས་སྔ་ག་ས་སྔ་ཟེར་ན་མཁྱེན་སོང་བ། ས་ང་བཏགས་སྔ་ག་ས་སྔགས་ལབ་ན་སྔགས་སྦྱང་བ། ད་ནི་ལེགས་སྦྱར་གྱི་སྐད་དེ་འདུག་རྒྱ་གར་སྐད་དེ་ནི་སྔགས་དེ་དཔེ་ཆ་ནང་དེ་འདུག་འོ་དེ་སྔགས་ཟེར་བ། མ་འོ་སྔགས་ག་ས་སྔགས་ལབ་ན་ཅ་ལག་སྔགས་པ། ད་དེ་སྔགས་སྔགས་གཅིག་པ་རེད་ད། སྒྲ་གདངས་གཅིག་པ་རེད། ཡིན་ནའི་དོན་དག་ལོགས་ཀ་རེད་ད། འོ་དེ་མ་འཁྲུག་པ་བྱེད་རོགས། ད་གོང་མའི་དྲུང་ནས་ད་དྲུང་ལ། སོ་སོ་ལས་རྒན་པ་དང་བླ་མ་དང་དགེ་རྒན་དང་དེ་འདྲའི་འགྲམ་ལ་འགྲོ་ཡ་ན་དྲུང་དུ་ཟེར་བ། ད་ར་བཏགས་དྲ་ཞབས་ཀྱུ་དྲུ་འོ་དྲུང་། ད་དྲུང་རེད། ད་དྲུང་དེ་ད་ད་ར་བཏགས་དྲ་ཞབས་ཀྱུ་དྲུང་། ད་དྲུང་དེ། དགེ་རྒན་དྲུང་དུ་བཅར་བ་ཟེར། སོ་སོ་དགེ་རྒན་གྱི་འགྲམ་ལ་འགྲོ་བ་དེ་ལ་དགེ་རྒན་དྲུང་དུ་བཅར། ད་ར་བཏགས་དྲ་ཞབས་ཀྱུ་དྲུ་འ་དྲུང་། རེད་བ། སྐུ་ཡི་དྲུང་དུ་ཟེར། ད་ང་རང་ཚོས་སྙན་ཤལ་ཕུལ། སྙན་ཤལ་ཕུལ་ན་རེད། དགོངས་ཤོག་ཕུལ་ན་རེད། ད་ག་རེ་ཕུལ་གྱི་ཡོད་ན་འདི་སྐབས་སུ་ལ་སྐུ་ཡི་དྲུང་དུ། ཡི་གེ་བཏང་བ་ན་སྐུ་ཡི་དྲུང་དུ་ཟེར་ཡོད་བ། ད་འདི་སྐུ་ཡི་དྲུང་དུ་འདི་རེད། ད་ར་བཏགས་དྲ་ཞབས་ཀྱུ་དྲུ་འ་དྲུང་རེད། ད་དྲུང་རེད་ཟེར། ད་ག་དྲུང་། ག་དྲུང་འདི་ག་འདྲ་ཟེར་ལབ་པ་ཡིན་ན། སློབ་སྦྱོང་དཔེ་ཡག་པོ། ཨ་ནི་ཕྲུ་གུ་དེ་དཔེ་སྤྱང་གྲུང་ལྡན་པ་ཅིག་ཡོད་རེད་ལབ་པ་ཡིན་ན། ག་རེ། སྤྱང་གྲུང་ལྡན་པའི་སློབ་མ་ཟེར་རེད་བ། བྱས་ས་པ་བཏགས་སྤ་སྤྱ་ང་སྤྱང་། ག་ར་བཏགས་གྲ་ཞབས་ཀྱུ་གྲུ་འ་གྲུང་། ད་འདི་ལ་ཡང་ད་ར་བཏགས་དྲ་ཞབས་ཀྱུ་དྲུ་འ་དྲུང་དེ་ནི་ནོར་རེད་ད། ག་ར་བཏགས་གྲ་ཞབས་ཀྱུ་གྲུ་འ་གྲུང་། སྤྱང་གྲུང་། རེད་བ། མི་སྤྱང་པོ། མི་གྲུང་པོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་འ་གྲུང་། གྲུང་པོ། བྱས་ཙང་འདི་ཚོ་ལ་ག་གྲུང་འབྲི་དགོས་རེད། ག་གྲུང་འབྲི་དགོས་རེད་ན། གའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་འ་གྲུང་འབྲི་དགོས་རེད། ག་གྲུང་འབྲི་དགོས་རེད་ཟེར་ནས། ད་མ་མཇལ་ལབ་འདུག་བ། མ་མ་འོ་མཇལ་ལ། མཇལ་དེ་ཚིག་དོན་དག་གཉིས་གོ་དགོས་འདུག་མ་མཇལ་ལབ་ན། ཐུག་འཕྲད། གཅིག་ཐུག་ག་འགྲོ། ཐུག་མ་སོང་ན། ང་མཇལ་མ་སོང་ན་མ་མཇལ། མ་འོ་མཇལ་ལ་མཇལ་བྲིས། རེད་བ། ད་འདི་ད་ལྟ་འདི་ནང་ལ་ག་རེ་བྲིས་ཡོད་ལབ་ན། མ་འོ་མཇལ་ལ་མཇལ་ལབ་ཡ་འདི་ཚིག་འདི། ཨ་ནི། དག་ཆ་ག་འདྲས་བྲིས་དགོས་རེད་ལབ་ན། མ་མཇལ་བྲིས་དགོས་རེད། མ་འོ་མཇལ་ལ་མཇལ་བྲིས་དགོས་རེད་ཟེར། ད་འདི་མ་མཇལ་འདི་ཡང་ཐུག་མ་སོང་ལབ་ཡ་དོན་དག་འདི་མ་རེད། རེད་བ། མ་མཇལ་རང་ད་མ་འོ་མཇལ་ལ་མཇལ་བྲིས་དགོས་རེད་ཟེར། ཡིན་ནའི་ཚིག་གཞན་པ་གོ་བ་ཡང་དོན་དག་གཞན་པ་ཅིག་གོ་བ་ལེན་པ་ཡིན་ན། ཐུག་མ་སོང་ལབ་ཡ་དེ་གི་ཚིག་དེ་གོ་བ་ལེན་ཡ་ཡོད། ཡིན་ནའི་ད་ལྟ་དེ་ལ་མ་མཇལ་དེ་ལ་ཨ་ནི་དག་ཡིག་གི་མ་འོ་མཇལ་ལ་མཇལ་དེ་རེད་ཟེར། དག་ཆ་བྲིས་སྟངས་དེ་མ་མཇལ། མཇལ་མ་སོང་ལབ་ཡ་དེ་མ་རེད། རེད་བ། དགེ་རྒན་དང་མཇལ་ལབ་ན་ང་དགེ་རྒན་དང་ཨ་ནི་རྒྱུན་རིང་པོ་ཅིག་རྗེས་ལ་མཇལ་སོང་ལབ་ན་མ་འོ་མཇལ་ལ་མཇལ། རེད་བ། མཇལ། འོ་འདུག་ཟེར་རེད་བ། ད་འ་འོ་འཇལ་ལ་འཇལ་དེ་ག་རེ་རེད་ལབ་ན། བུ་ལོན། དུས་ཐོག་ཏུ་འཇལ་དགོས་ཟེར་བ། དུས་ཐོག་ང་རང་ཚོ་དཔེ་ཆ་གཡར་བ་ཆ་བཞག་རེད་བ། ཚོང་ཁང་ཅིག་ནང་དཔེ་ཆ་གཡར་བ་ཆ་བཞག་རེད་བ། ད་དེ་དཔེ་ཆ་དེ་དུས་ཚོད་སྤྲད་རེད་བ། དེ་གམ་དུས་ཚོད་ཅིག་ལ་ ང་དཔེ་ཆ་འདི་ཆ་ཚང་ཡ་ཁྱེར་ཤོག་ཨ་ལབ་པས་ན་དེ་དུས་ཚོད་ཏག་ཏག་ཕར་སྤྲད་པ་དེ་ལ་ཡ་སྦྱར་ལབ། ཡང་མའོ་སྦྱར་ལ་སྦྱར་ལ་མ་རེད་ད། འའོ་སྦྱར་ལ་སྦྱར་ཟེར་བ་རེད། འའོ་སྦྱར་ལ་སྦྱར་བྲིས་པ་ཡིན་ན་ཕར་ཕྱོགས་མི་དེ་གིས་སྐྱིན་པ་གཡར་ཡོད་རེད་བ་ཁྱེད་རང་ལ། དེ་གཡར་རྒྱུ་དེ་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཕར་འཇལ་བྱས་རེད་བ། འདི་ལ་འའོ་སྦྱར་ལ་སྦྱར་ཟེར་ལབ་རེད་བ། ད་འདི་མའོ་སྦྱར་ལ་སྦྱར་དང་འའོ་སྦྱར་ལ་སྦྱར་ལ་ཐུག་གི་རེད་ད། མའོ་སྦྱར་ལ་སྦྱར་ལ་ཐུག་འཕྲད་བྱུང་བ་དེ་མའོ་སྦྱར་ལ་སྦྱར། བུ་ལོན་སྦྱར་ལ་ནི་བུ་ལོན་སྐྱིན་ཚབ་ཕར་སྤྲད་པ་དེ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་ཕར་ཐུགས་རྗེ་གནང་ནས་སྤྲད་པ་དེ་ལ་འའོ་སྦྱར་ལ་སྦྱར། ད་འདི་མ་འཁྲུག་པ་གནང་རོགས་ཞེས་ཞུ་ཡ་རེད་བ། འོ་ཡ་བྱས་ཙང་ང་ཚོ་དེ་རིང་སློབ་ཚན་འདི་ད་གམ་རེད་རེད་བ། བྱས་ཙང་དེ་ཉུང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 ་མ་ཞིག་ཡོད་མ་རེད། བྱས་ཙང་རྣམ་པ་ཚོ་ཚང་མས་ཡང་སེ་ཡང་སེ་གསན་རོགས་གནང་རོགས། འདི་གསན་རྗེས་ནས་འབྲི་དེབ་ནང་ལ་བྲིས་ཡ། ག་ཚོད་མང་མང་བྲིས་ཡ། རེད་བ། སོ་སོ་དག་ཆ་ནོར་གི་ཡོད་མེད་ལྟ་ཡ། ད་འདི་ང་ཚོ་གི་དག་ཡིག་གི་ད་ལྟ་རྨང་གཞི་འདྲ་བོ་འདི་བྱིས་པ་དག་ཡིག་ཆགས་བསྡད་རེད་བ། དེ་འདི་བྱིས་པ་དག་ཡིག་རེད་རེད་བ། བྱིས་པ་དག་ཡིག་གི་ད་ང་ཚོ་དེ་རིང་ཚིག་རྐང་བུ་ལོན་སྦྱར་བ་འ་སྦྱར་ལ་ཡིན་པ་དུ་ཕྱིན་ཚར་བ་རེད། ད་དེ་ནི་མར་མུ་མཐུད་མར་དུ་གང་ཡོང་ཡོང་བྱེད་དུ་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན། ད་རང་ཡིན་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན།